This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོང་ནོར་བུ་ཡིན། དེ་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་བྱི་ལོའི་བོད་ཟླ་3་པའི་ཚེས་18་དང་སྤྱི་ལོ་2018་སྤྱི་ཟླ་5་པའི་ཚེས་2་གཟའ་ལྷག་པ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་ནང་དང་པོ་བོད་མདོ་སྨད་རྔ་བ་ཁུལ་ཁྱུང་མཆུ་རྫོང་ཐང་མོ་སྡེ་བ་ནས་ཡིན་པའི་བོད་མི་དགྲ་འདུལ་ལགས་ལ་རྒྱ་ནག་གཞུང་གིས་གསང་བའི་ཐོག་ནས་ལོ་ངོ་13་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་གྱིས་དེ་རིང་གི་གསར་འགྱུར་ཁག་དང་། དེ་ནི་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་བཏང་བ་དང་། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30་པ་དེ་རྒྱ་གར་རྡ་རམ་ས་ལར་འཚོགས་བཞིན་ཡོད་པ་དང་། རྒྱ་ནག་གཞུང་གིས་དོགས་པ་རྣམ་རྟོག་སེལ་ཐབས་ལ་ང་ཚོས་འབད་བརྩོན་བྱེད་དགོས་སྐོར་འགྲེལ་བརྗོད་གནང་སོང་། དེ་ནི་དེ་རིང་གི་དམིགས་བསལ་གསར་འགྱུར་དང་མཐའ་མཇུག་ཏུ་རྒྱ་ནག་དང་ཧོང་ཀོང་། ཐེ་ཝན་ཟེར་བའི་ལེ་ཚན་གྱིས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་སྔོན་ལ་ཚོང་ནོར་བུས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། བོད་མདོ་སྨད་རྔ་བ་ཁུལ་ཁྱུང་མཆུ་རྫོང་ཐང་མོ་སྡེ་བ་ནས་ཡིན་པའི་བོད་མི་དགྲ་འདུལ་ལགས་ལ་རྒྱ་ནག་གཞུང་གིས་གསང་བའི་ཐོག་ནས་ལོ་ངོ་13་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་ལེ་རེད་གདའ། དེའང་ན་ནིང་སྤྱི་ཟླ་3་པའི་ནང་གི་མཚན་མོ་ཞིག་ལ་བོད་མི་དགྲ་འདུལ་ལགས་གློ་བུར་དུ་རང་ཁྱིམ་ནས་ཉེན་རྟོག་པས་བཙན་ཁྲིད་བྱས་པའི་རྗེས་སུ་དུས་ཡུན་ཟླ་6་ཙམ་གྱི་རིང་གར་ཡོད་སུས་ཀྱང་ཤེས་རྟོགས་མེད་པར་གྱུར་ཡོད་པ་དང་། དེ་སྐབས་ཁོང་གི་འདུག་རོགས་ཚེ་རིང་ལྷ་མོ་ལགས་ཀྱང་ཁྲིན་ཏུའུ་གྲོང་ཁྱེར་ནས་ཉེན་རྟོག་པས་དུས་གཅིག་ཏུ་འཛིན་བཟུང་བྱས་ཡོད་ལེ་རེད་གདའ། རྗེས་སུ་ཚེ་རིང་ལྷ་མོ་ལགས་གློད་གྲོལ་བཏང་ཡོད་ཀྱང་། དགྲ་འདུལ་ལགས་མུ་མཐུད་ནས་བཀག་ཉར་བྱས་ཡོད་པ་དང་། ཉེ་ཆར་དགྲ་འདུལ་ལགས་ལ་ལོ་ངོ་13་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་སྐོར། གཞི་ནས་ཤེས་རྟོགས་བྱུང་ཡོད་པའི་སྐོར་བོད་ཀྱི་དུས་བབ་དྲ་རྒྱའི་ཐོག་གནས་ཚུལ་བཀོད་གདའ། དགྲ་འདུལ་ལགས་བཙོན་འཇུག་བྱེད་དགོས་དོན་གྱི་ཐད་ལ་རྒྱ་ནག་གཞུང་ཕྱོགས་ནས་གནས་ཚུལ་ཁ་གསལ་ཕྱིར་བསྒྲགས་མ་བྱས་པའི་རྐྱེན་གྱིས་ས་གནས་མི་མང་ནང་ལབ་གླེང་སྣ་ཚོགས་བྱུང་ཡོད་པ་དང་། དགྲ་འདུལ་ལགས་སུ་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གཟའ་འཁོར་གཅིག་ཙམ་གྱི་རྗེས་སུ་རྒྱ་ནག་གཞུང་གིས་ཐད་བསྐོས་བྱས་པའི་གྲོང་ཚོའི་དམར་ཤོག་དྲུང་ཆེ་ཧོང་པེ་ཟེར་བས་ས་གནས་མི་མང་ཚོ་ཚོགས་འདུ་ལ་བསྐོངས་ནས་གྲོང་ཚོ་ཆུང་ངུ་དེའི་ནང་ལ་ཡང་ཆབ་སྲིད་ཀྱི་ལས་ཀ་བྱས་ཏེ་རླབས་ཆེན་གྱི་རྒྱལ་ཁབ་ལ་ངོ་ལོག་བྱེད་པའི་བྱ་སྤྱོད་སྤེལ་མུས་ཡོད་པ་ནི་ཧང་སང་དགོས་པ་ཞིག་དང་། བྱ་སྤྱོད་དེ་རིགས་ནི་ཉིན་མོ་རྨི་ལམ་ལྟ་བུ་ཡིན་ལུགས་སོགས་བཤད་པའི་སྐབས་སུ་ས་གནས་མང་ཚོགས་ཀྱིས་དགྲ་འདུལ་ལགས་བཙོན་འཇུག་བྱེད་དགོས་དོན་ནི་ཆབ་སྲིད་དང་འབྲེལ་བ་ཡོད་པ་གཞི་ནས་ཤེས་རྟོགས་བྱུང་ཡོད་ལེ་རེད་གདའ། དགྲ་འདུལ་ལགས་ཆུང་དུས་ནས་འབྲོག་ལས་བྱས་ཏེ་འབྲོག་ས་ཁོ་ནར་བསྡད་ཡོད་པ་དང་། ལོ་ཤས་གོང་ནས་བུ་ཡི་མནའ་མ་བླངས་ནས་ཕ་མ་གཉིས་ཐང་མོ་སྡེ་བའི་ནང་གནས་སྤོ་བྱས་ཡོད་པ་དང་། ལོ་གཅིག་གཉིས་ཀྱི་གོང་ལ་དགྲ་འདུལ་ལགས་ལ་ནད་གཞི་ཕོག་ནས་རྒྱུན་དུ་སྨན་བཅོས་ལ་བསྟེན་དགོས་བཞིན་ཡོད་སྟབས་ཕྱི་ཕྱོགས་སུ་འགྲོ་སྐྱོད་མ་ཐུབ་པ་ལ་བཙོན་འཇུག་མ་བྱས་པར་རང་ཁྱིམ་དུ་བསྡད་མུས་ཡིན་ལེ་རེད་གདའ། ཡང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བརྡ་ཆད་ཚན་པའི་དྲ་ཚིགས་དང་བརྡ་ཆད་དེབ་ཕྲེང་11་དབུ་འབྱེད་གནང་ཡོད་ལེ་རེད་གདའ། དེའང་ད་རེས་སྤྱི་ཟླ་5་པའི་ཚེས་1་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ལས་འཆར་ཚན་པའི་དྲ་ཚིགས་དང་བརྡ་ཆད་དེབ་ཕྲེང་11་དབུ་འབྱེད་ཀྱི་མཛད་སྒོ་ཞིག་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་གནང་ཡོད་པ་དང་། མཛད་སྒོའི་ཐོག་ཕེབས་པའི་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་དང་ཤེས་རིག་དྲུང་ཆེ་སོགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ལས་འཆར་ཚན་པའི་འབྲེལ་ཡོད་ལས་བྱེད་སོགས་ནས་མཉམ་ཞུགས་གནང་ཡོད་ལེ་རེད་གདའ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་མཆོག་ནས་གསུང་བཤད་གནང་བའི་ནང་། རྩ་བའི་བོད་སྐད་ནང་ཐ་སྙད་མང་པོ་ཞིག་སྔོན་མ་ནས་ཡོད་ཀྱང་རྒྱུན་དུ་བཀའ་མོལ་གནང་སྐབས། བོད་སྐད་ནང་ཡོད་པའི་ཐ་སྙད་མི་ཉུང་བ་ཞིག་བེད་སྤྱོད་གཏོང་གི་མེད་པ་དང་། དེ་བཞིན་ང་ཚོའི་སྤྱི་ཚོགས་ནང་ཁོར་ཡུག་དང་འཚོ་བ་སྤྱི་དང་སློབ་སྦྱོང་གི་ཁ་ཕྱོགས་སོགས་ལ་བརྟེན་ནས་གློག་ཀླད་དང་འཕྲུལ་ཆས་སྔོ་ཚལ་དང་འབྲེལ་བའི་ཐ་སྙད་མང་པོ་ཞིག་མེད་པ་ལ་བརྟེན་ནས་དེ་དང་འབྲེལ་བའི་ཐ་སྙད་མང་པོ་ཞིག་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ལས་འཆར་ཚན་པས་གཏན་འབེབས་གནང་བཞིན་ཡོད་པ་དང་། གཏན་འབེབས་བྱུང་བའི་ཐ་སྙད་དེ་དག་བེད་སྤྱོད་བྱ་རྒྱུ་དེ་ང་ཚོས་ ལས་འགན་ཞིག་ཡིན་པ་ལ་བརྟེན་ནས་བོད་སྐད་ནང་ཐ་སྙད་ཡོད་པ་ཁག་བེད་སྤྱོད་གང་ཐུབ་དགོས་པའི་ཁ་ལ། བོད་པ་ནང་ཁུལ་དུ་བཀའ་མོལ་གནང་བའི་སྐབས་སུའང་བོད་སྐད་གཙང་མ་བེད་སྤྱོད་གནང་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་འབོད་སྐུལ་ཡང་གནང་གདའ། བརྡ་ཆད་ལས་འཆར་ཚན་པའི་རྩོམ་སྒྲིག་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས། བརྡ་ཆད་དེབ་ཕྲེང་དབུ་འབྱེད་ཀྱི་མཛད་སྒོའི་ཐོག་བརྡ་ཆད་ལས་འཆར་ཚན་པའི་དྲ་ཚིགས་དང་བརྡ་ཆད་དེབ་ཕྲེང་11་པའི་གལ་འགངས་གཞན་དང་རྒྱབ་ལྗོངས་སོགས་ངོ་སྤྲོད་གནང་བ་ལས་རེད་གདའ། ད་ད་ལན་ང་ཚོས་ཀྱི་ག་རེ་ཟེར་ན་དེབ་11་པ་དེ་ད་ད་ནི་སྔོན་མ་2006་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་དེབ་ཕྲེང་11་པ་དེ་ཆ་ཚང་ཅིག་ཕྱོགས་སྒྲིག་གིས་ད་ལྟ་དཔེ་དེབ་དབུ་འབྱེད་བྱས་ཏེ་ད་ལན་འདི་ཆགས་བསྡད་ཡོད་ཞུ་ཡིན། དེ་ནས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30་པ་དེ་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཚུགས་བཞིན་ཡོད་པའི་སྐོར་བཞུགས་སྒར་ནས་ང་ཚོའི་གསར་འགོད་པ་སངས་རྒྱས་རྡོ་རྗེས་གནས་ཚུལ་བཏང་བ་གསན་རོགས། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30་པ་དེ་ཕྱི་ལོ་2018་ཕྱི་ཟླ་5་པ་ཚེས་1་ནས་ཚེས་3་བར་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་རམ་ས་ལ་རྡ་སྟེང་བོད་ཁྱིམ་གྱི་ཉེ་འགྲམ་Asia Health Resort་ཞེས་པའི་གསོལ་མགྲོན་ཁང་གི་ནང་འཚོགས་བཞིན་ཡོད་པ་དང་། ཐེངས་འདི་ཡི་ལྷན་ཚོགས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཙོས་པའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་། གདན་ཞུའི་མི་སྣ་སོགས་ཁྱོན་མི་གྲངས་18་མཉམ་ཞུགས་གནང་ཡོད་པ་རེད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ད་ཐེངས་ཀྱི་ཚོགས་འདུ་འདི་འཚོགས་དགོས་པའི་དམིགས་ཡུལ་འགྲེལ་བརྗོད་གནང་དོན། ད་ལྟ་འདི་ཚོགས་འདུ་ཚུགས་དགོས་ཡ་ད་དཔེར་ན་གཙོ་ཆེ་ཤོས་འདི་ག་རེ་ད་རྒྱལ་སྤྱིའི་ནང་ལ་ཡ་འཕོ་འགྱུར་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ལྷོ་བྱང་ཀོ་རི་ཡ་གི་གནས་སྟངས་རེད། ད་ནང་བཞིན་གྱི་དེ་དང་འབྲེལ་བའི་ཐོག་ནས་ཨ་རི་དང་འབྲེལ་བ་ཡོང་ཡ་ཐོག་དེ་ཨ་ནི་རྒྱ་ནག་ལ་འབྲེལ་བ་རང་བཞིན་གྱི་ཆགས་འགྲོ་གི་རེད་པ། དེ་རེད། ད་ནང་བཞིན་གྱི་རྒྱ་དཀར་ནག་གཉིས་ཀྱི་བར་དུ་གི་ད་གང་ཅི་ད་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་ཕྱིན་ད་ཉེ་ཆར་མཇལ་འཕྲད་གནང་བ་དེའི་ཐོག་ནས་ད་གང་ཅི་རྒྱལ་སྤྱིའི་ནང་ལ་ཡ་ཆབ་སྲིད་ཀྱི་འཕོ་འགྱུར་འགྲོ་བ་འདི་དང་བསྟུན་བྱས་བྱས་བོད་དོན་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་ག་རེ་ཟེར་བའི་འཕོ་འགྱུར་ག་རེ་ཡོང་དགོས་རེད་ཟེར་ཏེ་དེའི་ཐོག་ལ་ད་བརྗོད་གཞི་མང་ཆེ་ཅིག་དེའི་ཐོག་ལ་ཡ་གོ་བསྡུར་གནང་དགོས་རེད་ཞུ་བ་ཡིན། ད་བར་བོད་རྒྱ་ཞི་མོལ་ཡོང་མ་ཐུབ་པའི་འགོག་རྐྱེན་གཙོ་བོ་ག་རེ་མཐོང་གི་ཡོད་མེད་བཅར་འདྲི་ཞུས་པ། ད་འགོག་རྐྱེན་ཆེ་ཤོས་དེ་དྲང་པོ་ཞུས་པ་ཡིན་ན་རྒྱ་ནག་གཞུང་གིས་ད་གང་ཅི་ང་ཚོའི་ལངས་ཕྱོགས་ལ་ཡ་ཡིད་ཆེས་མེད་པ་བྱེད་པ། ཡིད་ཆེས་མེད་པ་དང་དོགས་པ་རྣམ་རྟོག་ཟ་བ་དེ་ད་དེ་རེད་བསམ་གྱི་འདུག་དེ་རྒྱུ་མཚན་དེ་ལ་བརྟེན་པའི་ཆ་ནས་ཁོ་ཚོས་ཆ་རྐྱེན་མང་པོ་བསྐྲུན་བསྡད་ཡོད་རེད་བ། བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་པ་ལ་ངོས་འཛིན་དགོས་རེད་ཟེར་ཡ་ལ་སོགས་པ་ད་ནང་བཞིན་གྱི་གཅིག་གིས་བོད་རིགས་ཡོངས་རྫོགས་གཅིག་གྱུར་གྱི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཟེར་དེ་ལས་ཆེས་རང་བཙན་རྣམ་པར་གྱུར་པའི་རང་སྲིད་འདི་ཚོ་དོགས་པ་རྣམ་རྟོག་རེད་བ། ཡང་རྒྱ་ནག་གཞུང་གིས་ད་བར་ཡིད་ཆེས་བྱེད་མ་ཐུབ་པའི་རྒྱུ་མཚན་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་། ཡང་ན་བཙན་བྱོལ་བོད་མི་ཡི་བྱེད་སྟངས་ལས་སྟངས་ཐོག་ནས་བྱུང་བ་དང་བོད་མིའི་ཕྱོགས་ནས་ཀྱང་འཐུས་ཤོར་ཕྱིན་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་མེད་བཅར་འདྲི་ཞུས་པ། ང་རང་ཚོ་ངོས་ནས་འཐུས་ཤོར་འདི་ཆེན་པོ་རེད་འདི་ཆེ་ཟེར་མཁན་མ་ད་རྒྱལ་བ་རིན་པོ་ཆེ་དཔེར་ན་ད་ལྟ་ལོ་མང་པོ་ཞེ་པོ་ཅིག་མིན་ད་དཔེར་ན་1967་ནས་འགོ་བཙུགས་བྱས་བྱས་ད་གོ་བསྡུར་གནང་ཡ་74་རེད། ད་ལྟ་བར་དུ་རེད་བ། རྒྱལ་བ་རིན་པོ་ཆེའི་ངོས་ནས་རྒྱལ་བ་རིན་པོ་ཆེ་གིས་ད་བཙན་བྱོལ་བོད་མིའི་ཨ་ནི་སྒྲིག་འཛུགས་ཀྱི་ཆབ་སྲིད་གཉིས་ཀྱི་དབུ་ཁྲིད་གནང་པ་ནས་བཟུང་བྱས་བྱས་ད་ལྟ་བར་དུ་ད་བཀའ་སློབ་གནང་ཡ་རེད། ག་རེ་ཅིག་གནང་ཡ་ཚང་མ་འདི་ཡ་ཨ་ནི་ཅིག་ག་ས་མུ་མཐུད་ནས་རེད་མ་གཏོགས་དེ་ལ་ཡ་རྒྱ་ནག་གཞུང་གིས་དོགས་པ་རྣམ་རྟོག་ཟ་དགོས་ཡ་རྒྱུ་མཚན་ཡོད་མ་རེད་གསུངས། དེ་ནས་ད་གཙོ་ཆེ་ཤོས་ག་རེ་ཕྱོགས་གཅིག་ནས་ཨ་ནི་རྒྱ་མི་རིགས་ཟེར་དེ་དོགས་པ་རྣམ་རྟོག་ཟ་ཆེན་པོ་བྱུང་ཡོད་རེད་པ། ད་མི་རིགས་ཁོ་རང་ཚོ་གཉིས་པ་དེ་ནས་དམར་ཤོག་ཟེར་དེ་ཨ་ནི་དམར་ཤོག་ཚོགས་པའི་སྒྲིག་འཛུགས་ཡིན་པའི་ཆ་ནས་དེའི་ཐོག་ལ་ཡང་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་མང་པོ་ཞིག་ཐོག་ལ་ཡང་ཡིད་མ་ཆེས་ཡ་གནས་ཚུལ་དོགས་པ་རྣམ་རྟོག་མང་པོ་བྱུང་ཡོད་རེད་པ། ཡང་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། ང་རང་སྒེར་གྱི་བསམ་ཚུལ་བཤད་ན། རྒྱ་ནག་དམར་ཤོག་ཚོགས་པ་ཡི་སྒྲིག་འཛུགས་འོག་གཞུང་གི་བཀའ་འཁྲོལ་ཆོག་མཆན་མེད་པར་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡོང་ཐབས་མེད་པ་དང་། རྒྱ་ནག་གཞུང་གི་ལྟ་ཕྱོགས་དེ་གཞི་ལ་བཞག་པའི་ཐོག་ནས། ང་ཚོ་ཡི་བཙན་བྱོལ་ནང་བོད་མིའི་སྒྲིག་འཛུགས་ཙམ་མ་ཟད། གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་དང་། ལྟ་བ་ལངས་ཕྱོགས་སྣ་ཚོགས་ཤིག་ཡོད་དུས་གནས་སྟངས་དེ་གཅིག་མཚུངས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མེད་སྐོར་དང་། ང་རང་ཚོ་ད་ལྟ་མང་གཙོ་ཡི་རྒྱལ་ཁབ་ཅིག་གི་ནང་བསྡད་ཡོད་དུས་སྨྲ་བརྗོད་ཀྱི་རང་དབང་དང་ཚོགས་པ་བཙུགས་པའི་རང་དབང་ཡོད་པ་དང་། རྒྱ་ནག་ནང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སུ་ཞིག་གིས་ཀྱང་གཞུང་གི་ལངས་ཕྱོགས་དང་འགལ་བའི་སྐད་ཆ་བཤད་ཆོག་གི་མེད་དུས་གནས་སྟངས་གཅིག་པ་ཆགས་ཀྱི་མེད་སྐོར་འགྲེལ་བརྗོད་གནང་སོང་། ཉིན་གྲངས་གསུམ་རིང་གི་ལྷན་ཚོགས་དེའི་ཐོག་གཙོ་བོ་རྒྱལ་སྤྱི་དང་ལྷག་པར་རྒྱ་ནག་ནང་གི་ཆབ་སྲིད་འགྱུར་འགྲོས་ཀྱི་གནས་སྟངས། དེ་བཞིན་བོད་རྒྱ་གཉིས་ཀྱི་གནས་སྟངས་སོགས་ལ་གཞིགས་ཏེ། འབྱུང་འགྱུར་རྒྱ་ནག་གཞུང་གི་འགོ་ཁྲིད་དང་ལྷན་དུ་འབྲེལ་མོལ་བྱ་སོགས་ཇི་ལྟར་དགོས་པའི་གནད་དོན་སོགས་ཀྱི་སྐོར་བགྲོ་གླེང་གནང་རྒྱུ་ཡིན་འདུག་ཕྱི་ལོ་2012་ལོར་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་། སྐལ་བཟང་རྒྱལ་མཚན་གཉིས་སྐུ་ཚབ་ནས་དགོངས་ཞུ་བྱས་པ་ནས་བཟུང་བོད་རྒྱ་ཞི་མོལ་གྱི་སྐུ་ཚབ་བསྐོ་བཞག་བྱས་མེད་ཀྱང་། དེ་སྔོན་སྲིད་སྐྱོང་མཆོག་གིས་བོད་མིའི་ཕྱོགས་ནས་གོང་ས་མཆོག་དང་ཡང་ན་གང་ཉིད་ཀྱི་སྐུ་ཚབ་དང་ལྷན་དུ། དུས་དང་ས་གནས་གང་ཞིག་ཏུ་བོད་རྒྱ་འབྲེལ་མོལ་གནང་རྒྱུ་གྲ་སྒྲིག་ཨང་གསར་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་དང་། ཐེངས་འདིའི་ལྷན་ཚོགས་ཐོག་ནས་ཀྱང་སྐུ་ཚབ་བསྐོ་བཞག་བྱ་མིན་ཐད་ དམིགས་བསལ་བརྗོད་གཞི་གཏན་འབེབས་བྱས་མེད་སྐོར་འགྲེལ་བརྗོད་གནང་སོང་། བཀའ་ཁྲི་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་སྐབས་སུ། བོད་རྒྱ་ཞི་མོལ་ལ་ཁོར་ཡུག་བསྐྲུན་རྒྱུ་དེ་གལ་ཆེན་ཡིན་པའི་ལངས་ཕྱོགས་ཤུགས་བཟུང་ཡོད་པ་དང་། སྐབས་དེར་བོད་རྒྱ་འབྲེལ་མོལ་ཐེངས་དགུ་ཙམ་གནང་ཐུབ་ཡོད་ཀྱང་། ཕྱི་ལོ་2010ནས་བཟུང་ད་བར་ཡོངས་གྲགས་སུ། བོད་རྒྱ་འབྲེལ་མོལ་རྩ་བ་ནས་གནང་ཐུབ་མེད་ཀྱང་། དེ་སྔོན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས། སྲིད་འཛིན་ལས་ཡུན་གཉིས་པ་ཡི་སྐབས་སུ་བོད་རྒྱ་ཡི་དཀའ་རྙོག་སེལ་ཐུབ་རྒྱུར་རེ་བ་ཆེན་པོ་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། གསར་འགྱུར་མུ་མཐུད་ནས་རྒྱང་སྲིང་ཞུ་རྒྱུ་ཡིན། ཁ་ཉིན་སྤྱི་ཟླ་4པའི་ཚེས་30ཉིན་རྒྱ་གར་རྒྱལ་ས་ལྡི་ལི་ནང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པའི་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་གསུང་བཤད་གནང་སྐབས་སུ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ནང་ཆོས་དང་འབྲེལ་བའི་ལས་དོན་ལ་བསྔགས་བརྗོད་གནང་བ་དང་ཆབས་ཅིག་རྒྱལ་ཁབ་དེའི་ནང་ཡོད་པའི་ནང་པའི་གནས་ཆེན་ཁག་ཡར་རྒྱས་གཏོང་རྒྱུ་ལ་ཧིན་སྒོར་ཐེར་འབུམ་གསུམ་དང་དུང་ཕྱུར་དྲུག་བཀའ་འཁྲོལ་གནང་རྒྱུའི་ཞལ་བཞེས་གནང་ཡོད་ལེ་རེད་གདའ། དེའང་ཟླ་སྔོན་མའི་ཚེས་30ཉིན་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པའི་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་རྒྱ་གར་གྱི་སྲིད་བློན་ཙམ་དུ་མ་ཚད་རིག་གཞུང་བློན་ཆེན་མ་ཧེ་ཤར་མ་མཆོག་དང་ནང་སྲིད་བློན་ཆེན་གཞོན་པ་ཀི་རན་རི་ཇི་ཇུ་མཆོག་བཅས་ནས་མཉམ་ཞུགས་གནང་གདའ། སྐབས་དེ་ལ་དུས་ཆེན་སྲུང་བརྩི་དང་འབྲེལ་བའི་གསུང་བཤད་གནང་བའི་ནང་ལོ་རྒྱུས་ནང་བལྟས་པ་ཡིན་ན་རྒྱ་གར་ནི་ཧ་ཅང་བཟོད་བསྲན་ཆེ་བའི་རྒྱལ་ཁབ་ཞིག་ཡིན་པ་དང་། དེ་ལྟར་ཡིན་པའི་རྒྱུ་མཚན་ནི་རྒྱ་གར་གྱིས་ད་བར་ཚེ་ཆོས་ལུགས་རྒྱལ་ཁབ་འདིའི་ནང་དར་སྤེལ་ཆོག་པ་བཟོས་པ་ནི་རྒྱལ་ཁབ་འདིའི་ཆོས་ལུགས་ཕྱི་ཕྱོགས་སུ་སྤེལ་ཐབས་བྱས་མེད་པ་དང་། དེ་བཞིན་ང་ཚོས་དམག་འཐབ་ཀྱི་ལམ་ནས་རྒྱལ་ཁབ་གཞན་གྱི་ས་ཆ་ནང་ཕེབས་པའི་སངས་རྒྱས་བཅོམ་ལྡན་འདས་ལྟ་བུའི་བྱམས་དང་སྙིང་རྗེའི་བདག་ཉིད་ཀྱི་སྐྱེས་ཆེན་དམ་པ་དེ་དག་གི་བཀའ་དྲིན་ཡིན་པ། ད་ཆ་ཁོང་སྐུ་མྱ་ངན་ལས་འདས་ནས་མི་ལོ་2500ཙམ་སོང་བའི་རྗེས་སུ་ཡང་ཁོང་གིས་གསུངས་པའི་བཀའ་དེ་དག་ང་ཚོས་སློབ་གཉེར་དང་ཉམས་ལེན་བྱེད་རྒྱུ་ཡོད་པ་ནི་བསོད་ནམས་ཆེན་པོ་ཡིན་ཞེས་གསུངས་པ་དང་། ཡང་མཛད་སྒོ་དེའི་ཐོག་ནང་པའི་དགེ་འདུན་པ་ཁག་ཅིག་ལ་བསྙེན་བཀུར་ཞུས་པ་དང་ཆབས་ཅིག་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོས་ད་བར་ནང་ཆོས་ཀྱི་ལས་དོན་ཐད་བྱས་རྗེས་བཞག་ཡོད་པ་ལ་བསྔགས་བརྗོད་ཀྱི་ཕྱག་བྲིས་ཀྱང་གནང་ཡོད་པ་དང་། དེ་བཞིན་རྒྱ་གར་མངའ་སྡེ་ཨུ་ཏར་པར་དེཤ་དང་བི་ཧར། མ་དྷེ་པར་དེཤ། གུ་ཇ་རཱཏ། ཨན་དྷར་པར་དེཤ་བཅས་ནང་ཡོད་པའི་ནང་པའི་གནས་ཆེན་ཁག་ཡར་རྒྱས་གཏོང་རྒྱུའི་འགྲོ་སོང་ཆེད་ཧིན་སྒོར་ཐེར་འབུམ་གསུམ་དང་དུང་ཕྱུར་དྲུག་རོགས་རམ་ཆོག་མཆན་གནང་རྒྱུའི་གསལ་བསྒྲགས་གནང་ཡོད་ལེ་རེད་གདའ། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་སློབ་ཀྱི་བརྒྱུད་ནས་སེམས་འགུལ་ཐེབས་ཏེ་གློག་བརྙན་འཁྲབ་མི་ཨ་ནུ་ཤ་ཀ་ཤར་མ་མཆོག་གིས་དུད་འགྲོ་བདག་མེད་ཚོའི་ཆེད་དུ་སྡོད་ཁང་རྒྱབ་རྒྱུ་ཡིན་ལུགས་གསུངས་གདའ། དེའང་རྒྱ་གར་གྱི་སྙན་གྲགས་ཆེ་བའི་གློག་བརྙན་འཁྲབ་མི་ཨ་ནུ་ཤ་ཀ་ཤར་མ་ཁ་སང་སྤྱི་ཟླ་5པའི་ཚེས་1ཉིན་དགུང་གྲངས་30ལ་ཕེབས་པའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་བ་དང་ཆབས་ཅིག་ཁོང་རང་ཉིད་ཀྱི་སྐྱེས་སྐར་ཉིན་དུད་འགྲོ་བདག་མེད་ཚོའི་ཆེད་དུ་མོན་བྷེ་ནང་སྡོད་ཁང་རྒྱབ་རྒྱུའི་ཐག་གཅོད་གནང་བ་ཡིན་ཞེས་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ནས་གསུངས་ཡོད་པ་སྤྱི་ཚོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་གདའ། སྤྱིར་བཏང་ཁོ་རང་དུད་འགྲོ་ལ་དགའ་མོས་ཆེན་པོ་ཡོད་མི་ཞིག་ཡིན་ནའང་། འདི་ལྟ་བུའི་དུད་འགྲོ་བདག་མེད་ཚོ་ལ་སྡོད་ཁང་རྒྱབ་རྒྱུའི་སེམས་འགུལ་ཐེབས་སྟངས་ནི་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་བ་ཞིག་ནས་བློ་སྐྱེས་བྱུང་ཞེས་བཀོད་གདའ། དེའང་ཁོང་གིས་གོང་ས་ཏཱ་ལའི་བླ་མ་མཆོག་གིས་འགྲོ་བ་མིའི་སྐད་ཆ་ཤོད་ཐུབ་མཁན་ཚོ་ལ་རང་གི་མི་ཚེ་སྐྱིད་པོ་དང་གལ་ཆེན་པོ་ཡིན་པ་ནང་བཞིན་སྐད་ཆ་བཤད་མི་ཐུབ་པའི་དུད་འགྲོ་ཚོ་ཡང་བདེ་བ་འདོད་ཀྱི་ཡོད་རེད་ལ། ཁོང་ཚོ་ཡང་བདེ་བ་དང་སྡུག་བསྔལ་གྱི་ཚོར་བ་ཡོད་རེད་ཅེས་གསུངས་པའི་བཀའ་མོལ་དེས་གུས་མོའི་སེམས་ནང་བག་ཆགས་ཤུགས་ཆེན་པོ་ཐེབས་ནས་དུད་འགྲོ་སེམས་ཅན་ཚོ་ལ་ངེས་པར་དུ་ཕན་ཐོགས་ཡོད་པའི་ལས་འགུལ་སྤེལ་དགོས་པའི་ཚོར་བ་ཤུགས་ཆེན་པོ་བྱུང་ལུགས་དང་། དེ་འདྲ་ཡིན་དུས་དེ་རིང་ངའི་སྐྱེས་སྐར་ཉིན་མོ་གཞན་ཕན་གྱི་ལས་དོན་ཕྲན་བུ་ཞིག་སྤེལ་རྒྱུའི་འདུན་པའི་ཐོག་ནས་ལས་གཞི་འདི་འགོ་བཙུགས་ཡོད་ལ། དེས་ང་ཚོ་འགྲོ་བ་མིའི་རིགས་དང་འདྲ་མཉམ་གྱི་ཐོག་ནས་དུད་འགྲོ་སེམས་ཅན་ཚོ་ལ་ཡང་འཚོ་གནས་ཐུབ་པ་ཡོང་རྒྱུའི་རེ་བ་ཡོད་ཅེས་བཀོད་གདའ། དེ་བཞིན་ཁོང་གིས་གཞན་ཚོ་ལ་ཡང་དུད་འགྲོ་སེམས་ཅན་བདག་མེད་རང་གི་ཐོབ་ཐང་དང་དཀའ་ངལ་རྣམས་སྐྱོབ་མི་ཐུབ་པའི་གནས་སྟངས་ལ་བསམ་ཤེས་བྱས་པའི་ཐོག་ནས་གང་ཐུབ་ཀྱིས་ཕན་ཐོགས་བྱེད་དགོས་ལུགས་འབོད་སྐུལ་ཡང་གནང་གདའ། གོང་ཞུས་གློག་བརྙན་འཁྲབ་མི་ཨ་ནུ་ཤ་ཀ་ཤར་མ་ནི་དེང་སང་རྒྱ་གར་གྱི་གློག་བརྙན་འཁྲབ་མི་ཁོངས་ནས་སྐད་གྲགས་ཆེ་གྲས་ཅིག་ཡིན་ལེ་རེད་གདའ། དེ་ནི་སྦིར་དང་ཅོན་ཏ་ར་ནས་གཞོན་སྐྱེས་ཁག་ཅིག་གིས་དང་བླངས་ཀྱི་ཐོག་ནས་དུད་འགྲོ་བྱམས་སྐྱོང་ཚོགས་པ་གསར་འཛུགས་གནང་བའི་སྐོར་བློ་བཟང་གིས་ཕྱོགས་སྒྲིག་བྱས་པ་གསན་རོགས། ཉན་མཁན་རྣམ་པ་ཚོ། ད་རེས་ང་ཚོ་དམིགས་བསལ་གྱི་གསར་འགྱུར་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་དུད་འགྲོ་སེམས་ཅན་ལ་བྱམས་སྐྱོང་དང་སྲུང་སྐྱོབ་བྱེད་དགོས་པའི་གི་བཀའ་སློབ་ཡང་ཡང་ཕེབས་པ་ལྟར། འདི་རིགས་དུ་ཅུང་ད་རེས་ནས་གཞོན་སྐྱེས་ཁག་ཅིག་གིས་མ་བསྐུལ་དང་བླངས་ཀྱི་ཐོག་ནས་དུད་འགྲོ་བྱམས་སྐྱོང་ཚོགས་པ་ཞེས་པའི་ཅིག་གསར་འཛུགས་གནང་ནས་གི་ཚོགས་པ་དེ་ཡི་གི་བོད་མི་གི་སྤྱི་ཚོགས་ཙམ་དུ་མ་ཟད་རྒྱ་གར་གྱི་སྤྱི་ཚོགས་ནང་ལ་ཡང་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད། དེ་ཡང་བི་རི་དུ་ཅུང་ད་རེས་ཀྱི་དུད་འགྲོ་བྱམས་སྐྱོང་ཚོགས་པ་དེ་ནི་བཙུགས་ནས་གི་ལོ་ངོ་15་ཙམ་འགྲོ་གི་ཡོད་པ་དང་། དེ་དང་པོ་ཐོག་མར་ས་གནས་ཀྱི་གཞོན་སྐྱེས་ཁག་ཅིག་གིས་མ་བསྐུལ་དང་བླངས་ཀྱི་ཐོག་ནས་བཙུགས་པ་ཞིག་ཡིན་པ་རེད་གི། དེ་ཡི་གི་སྐོར་ལ་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་རྒྱུན་ལས་དང་། བི་རི་སྡེ་དགེ་གཞིས་ཆགས་ཀྱི་གྲོས་ཚོགས་འཐུས་མི་གྱི་ཚོགས་གཙོ་ཚེ་རིང་རྡོ་རྗེ་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དུད་འགྲོ་བྱམས་སྐྱོང་ཚོགས་པ་ཞེས་པའི་གི་ཚོགས་པ་དེ་ཡི་གི་ལས་དོན་གཙོ་བོ་དེ་ཅི་སྤེལ་གི་ཡོད་ན། དེ་ཡི་གི་སྐོར་ལ་ཚེ་རིང་རྡོ་རྗེ་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དེའི་གི་ནང་ལོགས་ལ་ཨ་ནི་ད་ད་ལྟ་ཁྱི་ཙམ་མ་ཡིན་པ་ཨ་ནི་བ་ཕྱུགས་རེད། ཨ་ནི་བོང་གུ་རེད། དེ་ར་རེད། དེ་ག་ནང་བཞིན་གྱི་ད་ཁྱི་དེ་ད་ཁོང་ཚོ་ཚང་མ་ལོ་ཁོང་ཚོས་དེ་ཁྱི་ལ་ཡིན་ག་བྱས་ན་ད་ཁྱི་འཁྱམ་མང་པོ་ཡོད་རེད། དེ་ཚོའི་གྲས་ཁྱི་སྨྱོ་ཡོང་ཡ་ད་གནས་ཚུལ་དེ་འདྲ་མང་པོ་བྱུང་གི་ཡོད་རེད། དེ་ཚོའི་གྲས་ལ་ཁབ་རྒྱག་ཡ་དང་དེ་ཚོའི་གྲས་སྨན་སྤྲད་ཡ་དང་ཨ་ནི་གཅིག་གི་ཁྱི་རྐང་པ་ཆག་བསྡད་ཡ་དེ་ཚོའི་གྲས་ལ་སྨན་བཅོས་བྱེད་ཡ་ད་ད་དེ་འདྲའི་གི་ཁོང་ཚོའི་གི་ལས་ཀ་དེ་མང་པོ་ཅིག་བྱས་པའི་ཐོག་ནས་ཨ་ནི་གཅིག་གི་ཕན་ཐོགས་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་པ་རེད། ལས་ཀ་དེ་ཆ་ཚང་ཁོ་རང་ཚོ་གི་དང་བླངས་རྐྱང་རྐྱང་དེ་བྱས་ནས་ཨ་ནི་ལས་ཀ་བྱེད་བསྡད་པ་ཅིག་དེ་འདྲ་ཆགས་བསྡད་ཤག་གོང་ཞུས་ཀྱི་ལས་འགུལ་དེ་འདྲ་ཞིག་སྤེལ་བ་ལ་དཔལ་འབྱོར་གྱི་རྒྱབ་རྟེན་དེ་གལ་ཆེན་པོ་ཞིག་ཡིན་པ་དང་། དཔལ་འབྱོར་གྱི་རྒྱབ་རྟེན་མེད་པ་ཡིན་ན་ལས་ཀ་དེ་འདྲ་ཞིག་བྱེད་ཐུབ་ཀྱི་མེད་པར་བརྟེན། ཁོང་རྣམ་པ་གིས་དཔལ་འབྱོར་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། ལས་འགུལ་དེའི་ནང་ལ་གནད་ཡོད་མི་སྣ་མང་པོ་ཞིག་གི་རྒྱབ་སྐྱོར་ཐོབ་ཡོད་པ་རེད། དུད་འགྲོ་བྱམས་སྐྱོང་ཚོགས་པའི་ངོས་ནས་ཨ་ནི་ག་ཚོད་དཔལ་འབྱོར་བསྡུ་རུབ་ལས་ཀ་ཅིག་བྱས། དེའི་ནང་ལོགས་ལ་ཨ་ནི་ད་ལྟ་སྐུ་མགྲོན་གཙོ་བོ་རེད། ད་ལྟ་ང་ཚོ་སྤྲུལ་སྐུ་རྗེ་སྟོབས་རྒྱས་རིན་པོ་ཆེ་དང་སྲས་འཆི་མེད་སྐྱབས་རྡོར་རེད། ཨ་ནི་སྲས་འཇམ་དབྱངས་ལགས་དང་ཨ་ནི་དེ་ནང་བཞིན་གྱི་ང་ཚོ་གཞིས་འགོ་རྣམ་པ་ས་གནས་གྲོས་ཚོགས་ཚོགས་གཙོ་དང་ཨ་ནི་མཛད་གཙོ་རྣམ་པ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོ་ཚང་མས་ལོ་ལྟར་ཕེབས་སོང་བ། དཔལ་འབྱོར་བསྡུ་རུབ་ཀྱི་ནང་ལོགས་ལ་ད་གང་དངུལ་དེ་སྒོར་མོ་འབུམ་4་གང་དེ་བ་ཅིག་བྱུང་ཤག་དེའི་ནང་ནས་སྲས་འཇམ་དབྱངས་རྒྱལ་མཚན་ལགས་ཀྱིས་ཨ་ནི་དཔལ་འབྱོར་བསྡུ་རུབ་གནང་ནས་སྒོར་མོ་འབུམ་གཉིས་དང་ཁྲི་གཅིག་གང་དེ་བ་ལ་ཤག་དེ་ནས་ཕ་གི་ཨ་རི་ལ་བཞུགས་མཁན་ད་ལྟ་ཚེ་བརྟན་ལགས་ཅག་གིས་ཕ་གི་ཨ་རིའི་གྲོགས་པོ་དེ་ཚོ་ས་ནས་བསྡུས་ནས་སྒོར་མོ་འབུམ་གཅིག་དང་སྟོང་ལྷག་ཅིག་རག་ཤག་གཅིག་གི་ད་རེས་ཀྱི་དངུལ་དེ་ཁྱོན་བསྡོམས་ནས་འབུམ་4་གང་དེ་བ་ཅིག་རག་བསྡད་ཤག་ད་རིང་གི་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་དེ་ཡི་ནང་ལ་རྒྱ་གར་སྒོར་མོ་འབུམ་4་ལྷག་ཙམ་ཅིག་རག་ཡོད་པ་རེད་འགི། དེ་ཡི་གི་སྐོར་ལ་ཚེ་རིང་རྡོ་རྗེ་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དེ་ནི་ད་ཁྱོན་བསྡོམས་ནས་ད་ལྟ་ལོ་15་ནང་ལ་ད་འགྲོ་བསྡད་པའི་གི་ཨ་ནི་ལས་འགུལ་ཅིག་རེད་བསྡད་ཤག་དེ་ཨ་ནི་རྒྱ་གར་བོད་པ་ཙམ་མ་ཡིན་པར་རྒྱ་གར་གི་ཡུལ་མི་གི་བསྔགས་བརྗོད་བྱེད་ས་ཅིག་རྒྱ་གར་གི་ཁྱི་དང་ད་དེ་ཚོའི་གྲས་ལ་ཁོང་ཚོས་རོགས་པ་བྱེད་འགྲོ་བསྡད་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཤག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་ནས་དུད་འགྲོ་སེམས་ཅན་ལ་བྱམས་སྐྱོང་བྱེད་དགོས་པའི་གི་བཀའ་སློབ་ཡང་ཡང་ཕེབས་པ་ལྟར། བོད་མི་ཙམ་དུ་མ་ཟད་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་ཨ་ནུ་ཤི་ཀ་ཤར་མ་མཆོག་གིས་ཀྱང་མུམ་བྷའི་གྲོང་ཁྱེར་གྱི་ཕྱི་ཕྱོགས་སུ་དུད་འགྲོ་གསོ་སྐྱོང་ཁང་ཞིག་གསར་འཛུགས་གནང་ཡོད་པའི་གི་གནས་ཚུལ་ཐོན་གི། དེ་ནི་རྒྱ་ནག་དང་ཧོང་ཀོང་ཐེ་ཝན་ཟེར་བའི་ལེ་ཚན་འཆི་མེད་ལགས་ཀྱིས་ཕྱོགས་སྒྲིག་བྱས་པ་གསན་རོགས། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། ཨ་མི་རི་ཀའི་ཚོང་དོན་ལས་ཁང་གིས་མ་འོངས་ལོ་ངོ་7་རིང་ཨ་རིའི་ཚོང་དོན་ལས་ཁང་ཁག་གིས་ཀྲུང་ཤིན་ཞེས་འབོད་པའི་རྒྱ་ནག་གི་ཚན་རིག་ལག་རྩལ་ཚོང་དོན་ཁང་ལ་ཚོང་དོན་སྒྲིག་ཆས་དང་ལག་རྩལ་མཉེན་ཆས་སོགས་འཚོང་རྒྱུ་བཀག་སྡོམ་ཐག་གཅོད་བྱས་ཡོད་ཅིང་། ཨ་རི་གཞུང་གིས་ཐག་གཅོད་དེ་ལྟར་བྱ་དགོས་དོན་ནི། ཀྲུང་ཤིན་ཞེས་པའི་ཁ་པར་བཟོ་སྐྲུན་དང་འབྲེལ་བའི་ཚོང་དོན་ལས་ཁང་དེས་ཨ་རིས་ཨི་རན་ལ་ཚོང་དོན་བཀག་སྡོམ་གྱི་ཚན་རིག་ལག་རྩལ་རིགས་ཨ་རིས་ཤེས་རྟོགས་མེད་པའི་འོག་ཕྱིར་ཚོང་བྱས་ཡོད་པར་བརྟེན་ནས། རྒྱ་ནག་གི་ཚོང་དོན་ལས་ཁང་དེར་ཨ་རིའི་ཚན་རིག་ལག་རྩལ་དང་དངོས་ཟོག་མཉེན་ཆས་ཁ་པར་ནང་གི་གནས་ཚུལ་ཉར་ཚགས་བྱེད་མཁན་གྱི་ཀླད་པ་ལྟ་བུའི་དངོས་པོ་མའི་ཀྲོ་ཆིབ་ཞེས་པ་སོགས་ཚོང་སྒྱུར་བྱ་རྒྱུ་ལོ་ངོ་7་རིང་བཀག་སྡོམ་བྱ་རྒྱུའི་ཐག་གཅོད་བྱེད་བཞིན་པ་རེད། ཨ་རི་གཞུང་གིས་རྒྱ་ནག་གི་ཀྲུང་ཤིན་ཚོང་དོན་ལས་ཁང་ལ་ཨ་རིའི་ཚོང་དོན་ཁང་ཁག་གི་དགོས་ངེས་དངོས་ཟོག་ཚོང་སྒྱུར་བཀག་སྡོམ་བྱས་པའི་རྗེས། རྒྱ་ནག་ཚོང་དོན་ལས་ཁང་གིས་དེ་ཉིན་ཨ་རིའི་ཐག་གཅོད་དེས་ཨ་རིའི་ནང་ལས་ཤོར་མི་སྣ་མང་དུ་འགྲོ་རྒྱུ་སོགས་ཨ་རི་རང་ཉིད་ལ་གྱོང་གུན་ཕོག་རྒྱུ་ངེས་གཏན་ཡིན་པས་བསམ་ཞིབ་བྱ་དགོས་ལུགས་བཤད་ཡོད་ཅིང་། དེའི་སྐོར་རྒྱ་ནག་ཚོང་དོན་ལས་ཁང་གི་མགྲིན་ཚབ་པ་ཀའོ་པང་གིས། 不仅会使其丧失数以万计的就业机会，还会影响成百上千的美国关联。 ཐག་གཅོད་དེས་ཨ་རིའི་ནང་ལ་མི་གྲངས་ཁྲི་སྟོང་མང་པོའི་ལས་ཀའི་གོ་སྐབས་ཤོར་རྒྱུ་མ་ཟད། འབྲེལ་ཡོད་ཨ་རིའི་ཚོང་དོན་ལས་ཁང་མང་པོར་ཤུགས་རྐྱེན་ཐེབས་རྒྱུ་ཡིན་ཞིང་། དེ་བས་གལ་འགངས་ཆེ་བ་ཞིག་ནི། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཨ་རིའི་ནང་ལ་མ་རྩ་འཛུགས་འཇོག་གི་ཁོར་ཡུག་གཞི་རྟེན་དེར་ཤུགས་རྐྱེན་ངན་པ་ཐེབས་རྒྱུ་ཡིན་པས། ཨ་རི་གཞུང་གིས་རང་ཉིད་ཀྱི་ཐག་གཅོད་དེའི་མཇུག་འབྲས་ངན་པ་འཁུར་དགོས་ལུགས་བཤད་ཡོད་པ་རེད། ཨ་རི་གཞུང་གིས་རྒྱ་ནག་ཀྲུང་ཤིན་ཚན་རིག་ཚོང་དོན་ཁང་ལ་དགོས་མཁོའི་དངོས་ཟོག་དང་ལག་རྩལ་ཕྱིར་ཚོང་བཀག་སྡོམ་བྱས་པའི་རྗེས། རྒྱ་ནག་ནང་ལ་དེའི་སྐོར་གླེང་སློང་ཤུགས་ཆེ་བྱུང་བཞིན་ཡོད་པ་མ་ཟད། རྒྱ་ནག་མི་མང་ཚོས་ཀྱང་རྒྱ་ནག་གི་དེང་དུས་ཚན་རིག་ལག་རྩལ་དང་འབྲེལ་བའི་དངོས་ཟོག་མང་ཆེ་བ་ཨ་རི་གཙོ་བོ་བྱས་པའི་ཕྱི་རྒྱལ་ཡུལ་གྲུར་བརྟེན་དགོས་ཀྱི་ཡོད་པའི་གནས་སྟངས་དེ་མཐོང་ཐུབ་ཡོད་ཅིང་། དེས་རྐྱེན་པས་རྒྱ་ནག་ནང་མི་རིགས་རིང་ལུགས་ཀྱི་མཐོ་རླབས་ཤིག་ཀྱང་འཕྱུར་བཞིན་ཡོད་པ་རེད། ཡིན་ནའི་གནད་དོན་དབྱེ་ཞིབ་པ་མང་པོས་ད་རེས་ཨ་རི་གཞུང་གིས་རྒྱ་ནག་གི་ཀྲུང་ཤིན་ཚན་རིག་ཚོང་དོན་ཁང་ལ་དངོས་ཟོག་སོགས་ཕྱིར་ཚོང་བཀག་སྡོམ་གྱི་ཐག་གཅོད་བྱས་པའི་རྗེས། རྒྱ་ནག་གཞུང་དང་དམངས་ཁྲོད་དུ་གླེང་སློང་ཤུགས་ཆེ་བྱུང་དགོས་དོན་ནི། རྒྱ་ནག་ནང་ཚན་རིག་གི་ལག་རྩལ་གཙོ་བོའི་རིགས་རང་ཉིད་ཀྱིས་གསར་གཏོད་བྱ་ཐུབ་ཀྱི་མེད་པར་ཨ་རི་ནས་ཉོ་སྒྲུབ་བྱ་རྒྱུ་དང་། ཡང་ན་ཨ་རིའི་ཚན་རིག་ཚོང་དོན་ཁང་སོགས་ཀྱིས་ཚན་རིག་ལག་རྩལ་གསར་གཏོད་འདྲ་བཤུས་བྱས་ནས་དངོས་ཟོག་བཟོ་སྐྲུན་བྱེད་ཀྱི་ཡོད་པར་བརྟེན་ནས། ད་རེས་ཨ་རིས་ཚན་རིག་ལག་རྩལ་དང་དངོས་ཟོག་ཕྱིར་ཚོང་བཀག་སྡོམ་ཐག་གཅོད་བྱས་སྟབས། རྒྱ་ནག་ནང་དེ་ལྟར་གྱི་སྐད་སྒྲ་བྱུང་བ་ཞིག་ཡིན་པའི་བསམ་ཚུལ་བརྗོད་ཡོད་པ་རེད། ཧོང་ཀོང་གྲོང་ཁྱེར་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་གཞོན་པ་ཀྲུང་ཐའེ་ལིན་གྱིས། རྒྱ་ནག་གཞུང་གིས་ཀྲུང་ཤིན་ཚོང་དོན་ཁང་དང་འབྲེལ་ལམ་བཅད་དགོས་པའི་དགོངས་ཚུལ་གསུངས་ན། 因为他现在不是制裁一个产品，他制裁一个公司。如果在 ཨ་རིས་རྒྱ་ནག་གི་དངོས་ཟོག་གཅིག་བཀག་སྡོམ་བྱས་པ་ཞིག་མིན་པར། ཚོང་དོན་ཁང་ཞིག་ལ་བཀག་སྡོམ་བྱས་པ་ཞིག་ཡིན་པས། དེར་བརྟེན་རྒྱ་ནག་གཞུང་གིས་ཚོང་དོན་ཁང་དེ་དང་འབྲེལ་ལམ་མཚམས་འཇོག་བྱ་དགོས་ཀྱི་རེད། དེ་ལྟར་བྱས་ཚེ་མ་འོངས་ཕན་ཚུན་གྲོས་མོལ་བྱེད་སྐབས་ཡང་ཕན་ཐོགས་ཡོང་རྒྱུ་ཡིན་ཞིང་། གལ་སྲིད་རྒྱ་ནག་གཞུང་གིས་གནད་དོན་དེའི་ཐོག་ལ་ཐེ་བྱུས་བྱས་ནས། ཨ་རིས་རྒྱ་ནག་གི་ཚན་རིག་ཚོང་དོན་ཁང་ལ་བཀག་སྡོམ་བྱས་པ་དེར། འཁོན་ལན་དུ་རྒྱ་ནག་གིས་ཨ་རིའི་མ་རྨོས་ལོ་ཏོག་རྒྱ་ནག་ནང་ལ་ཚོང་སྒྱུར་བྱ་རྒྱུ་བཀག་སྡོམ་བྱ་རྒྱུ་སོགས་ཀྱི་སྐད་ཆ་དེ་རིགས་ཤོད་རྒྱུ་མེད་པ་རེད་ཅེས་བརྗོད་འདུག་ཀྲུང་ཤིན་ཞེས་པའི་རྒྱ་ནག་གི་ཚན་རིག་ཚོང་དོན་ཁང་དེའི་མིང་ཆ་ཚང་ལ་ཀྲུང་ཤིན་འབྲེལ་ལམ་ཚད་ཡོད་ཚོང་དོན་ཁང་ཞེས་འབོད་ཀྱི་ཡོད་ཅིང་། ཚོང་དོན་ཁང་དེའི་ལས་གཉེར་གཙོ་གྲས་ནང་འཕྲུལ་རིག་དྲ་ལམ་གྱི་ཚོང་གཉེར་དང་། དེ་མིན་གློག་ཆས་དང་སྒྲ་རླབས་ལ་བརྟེན་ནས་གཏོང་བའི་ཁ་པར་རིགས་སོགས་གློག་ཀླད་དང་ཁ་པར་དང་འབྲེལ་བའི་ཚན་རིག་དངོས་ཆས་སོགས་ཚོང་གཉེར་བྱེད་ཀྱི་ཡོད་པ་རེད། ཀྲུང་ཤིན་ཚོང་དོན་ཁང་དེ་བཞིན་རྒྱ་ནག་ནང་དེང་དུས་ཚན་རིག་ལག་རྩལ་ལྡན་པའི་ལག་འཁྱེར་ཁ་པར་རིགས་བཟོ་སྐྲུན་བྱེད་མཁན་གྱི་ཚོང་དོན་ཁང་ཆེ་གྲས་ཨང་ལྔ་པར་སླེབས་ཀྱི་ཡོད་པ་དང་། ཀྲུང་ཤིན་ཚོང་དོན་ལས་ཁང་ལ་ཨ་རིས་དེང་དུས་ཚན་རིག་ལག་རྩལ་དང་དངོས་ཟོག་ཚོང་སྒྱུར་བཀག་སྡོམ་གྱི་གནད་དོན་དེའི་རྒྱུ་རྐྱེན་གཙོ་བོ་ནི། ཨ་རི་གཞུང་གིས་ཨ་རིའི་ཚོང་དོན་ཁང་གིས་བཟོ་སྐྲུན་བྱས་པའི་དེང་དུས་ཚན་རིག་ལག་རྩལ་དང་དངོས་ཟོག་རིགས་ཨི་རན་དང་བྱང་ཀོ་རི་ཡ་སོགས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉེས་ཆད་འགེལ་བའི་རྒྱལ་ཁབ་ལ་ཚོང་སྒྱུར་བཀག་སྡོམ་བྱེད་ཀྱི་ཡོད་ཅིང་། ཡིན་ནའི་ཀྲུང་ཤིན་ཚོང་དོན་ལས་ཁང་གིས་2012ལོའི་ནང་ཨ་རིའི་ཚན་རིག་ལག་རྩལ་གྱིས་བཟོས་པའི་དངོས་ཟོག་ཨི་རན་ལ་ཚོང་སྒྱུར་བྱས་ཡོད་པ་དང་། ཡིན་ནའི་ཀྲུང་ཤིན་ཚོང་དོན་ཁང་གིས་དེ་ལྟར་བྱས་པ་ཁས་ལེན་བྱས་མེད་པ་དང་། རོའི་ཊར་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་བའི་ནང་། 2016ལོར་ཀྲུང་ཤིན་ཚོང་དོན་ཁང་གིས་ཨི་རན་ལ་ཨ་རིས་བཀག་སྡོམ་གྱི་ཚན་རིག་ལག་རྩལ་གྱི་དངོས་ཟོག་ཚོང་སྒྱུར་བྱས་པའི་དཔང་རྟགས་བྱུང་ཡོད་པ་དང་། 2017ལོའི་སྤྱི་ཟླ་3པའི་ནང་ཀྲུང་ཤིན་ཚོང་དོན་ཁང་གིས་ཁྲིམས་འགལ་ཐོག་ནས་ཚན་རིག་ལག་རྩལ་གྱི་དངོས་ཟོག་ཨི་རན་ལ་ཕྱིར་ཚོང་བྱས་པ་ངོས་ལེན་བྱས་པ་དང་འབྲེལ། ཨ་སྒོར་དུང་ཕྱུར་10ལྷག་གི་ཉེས་པ་སྤྲོད་རྒྱུར་ཡང་ཁས་ལེན་བྱས་ཡོད་པ་མ་ཟད། ཚོང་དོན་ཁང་དེའི་ལས་བྱེད་མཐོ་གྲས་ཤིག་ལས་གནས་ནས་ཕྱིར་འབུད་བྱེད་རྒྱུ་དང་། དེ་མིན་བྱ་དགའ་མ་དངུལ་སྤྲོད་རྒྱུ་མཚམས་འཇོག་སོགས་ཀྱི་ཉེས་པའི་ཐོག་ནས་ལས་བྱེད་35ར་ཉེས་པ་གཏོང་རྒྱུ་ཡང་ཁས་ལེན་བྱས་ཡོད་པ་རེད། ཡིན་ནའི་ཀྲུང་ཤིན་ཚོང་དོན་ཁང་གིས་ཨ་རིར་ཁས་ལེན་བྱས་པ་བཞིན་ལས་བྱེད་མཐོ་གྲས་ཤིག་ལས་གནས་ནས་ཕྱིར་འབུད་བྱས་པ་ལས། དེ་མིན་གྱི་ལས་བྱེད་35ར་ཉེས་པ་གང་ཡང་བཏང་མེད་པ་མ་ཟད། ཨ་རིའི་བརྟག་དཔྱད་མི་སྣར་དཔང་རྟགས་རྫུན་མ་བཏོན་པ་སོགས་ཀྱིས། ཨ་རི་གཞུང་གིས་དེ་ནི་མགོ་སྐོར་བཏང་བའི་བྱ་སྤྱོད་ཧ་ཅང་ངན་པ་ཞིག་ཡིན་པར་བརྩིས་ནས། ད་རེས་ཀྲུང་ཤིན་ཚོང་དོན་ཁང་ལ་ལོ་7རིང་ཨ་རིའི་ཚོང་དོན་ཁང་ཁག་གི་དེང་དུས་ཚན་རིག་ལག་རྩལ་དང་ཚན་རིག་ཞིབ་འཇུག་གྲུབ་འབྲས་ནས་ཐོན་པའི་དབྱིན་སྐད་དུ། མའི་ཀྲོ་ཆིབ་ཞེས་པའི་ཁ་པར་དང་གློག་ཀླད་འཕྲུལ་ཆས་སོགས་དེང་དུས་ཀྱི་འཕྲུལ་ཆས་ཁག་ནང་མེད་དུ་མི་རུང་བའི་འཕྲུལ་ཆས་དེ་རིགས་ཀྱི་གནས་ཚུལ་ཡོངས་རྫོགས་ཉར་ཚགས་བྱེད་མཁན་གྱི་ཀླད་པ་ལྟ་བུའི་དངོས་ཟོག་ཕྲ་མོ་དེའི་རིགས་ཚོང་སྒྱུར་བཀག་སྡོམ་གྱི་ཐག་གཅོད་དེ་བྱས་པ་ཞིག་ཡིན་འདུག་གནད་དོན་དབྱེ་ཞིབ་ཚོས་གསུངས་ན། ཀྲུང་ཤིན་ཚོང་དོན་ཁང་ལ་མ་འོངས་ལོ་ངོ་7རིང་ཨ་རིར་མའི་ཀྲོ་ཆིབ་དང་མཉེན་ཆས་ཚོང་སྒྱུར་བཀག་སྡོམ་བྱ་རྒྱུ་དེས་ཚོང་དོན་ཁང་དེ་སྒོ་བརྒྱབ་དགོས་པ་ཞིག་མ་ཆགས་ན་ཡང་། དེ་སྔོན་ལྟར་གནས་རྒྱུ་ཁག་པོ་ཡིན་པ་དང་། གང་ཡིན་ཟེར་ན། གོང་ཞུས་ཚན་རིག་ལག་རྩལ་གྱི་མཉེན་ཆས་ལ་སོགས་པའི་ཡོ་བྱད་དེ་རིགས་ཨ་རིས་ཚོང་སྒྱུར་མ་བྱས་ཚེ། ཀྲུང་ཤིན་ཚོང་དོན་ཁང་གི་ཁ་པར་སོགས་འབྲེལ་མཐུད་ལས་རིགས་གནས་ཐབས་མེད་པ་དང་། ཀྲུང་ཤིན་ཚོང་དོན་ཁང་དེ་བཞིན་2025ལོར་རྒྱ་ནག་གི་བཟོ་སྐྲུན་ཞེས་པའི་རྒྱ་ནག་གཞུང་གི་ལས་འཆར་ནང་གི་འཕེལ་རྒྱས་གཏོང་ཡུལ་གལ་ཆེའི་ཚོང་དོན་ལས་ཁང་གྲས་ཤིག་ཡིན་ཞིང་། ཡིན་ནའི་ད་ལྟའི་ཆར་ཚོང་དོན་ཁང་དེའི་དེང་དུས་ཚན་རིག་ལག་རྩལ་དང་འབྲེལ་བའི་ཐོན་རྫས་སོགས་པ་ཡོངས་རྫོགས་ཨ་རི་ནས་ཉོ་སྒྲུབ་བྱེད་ཀྱི་ཡོད་པ་བརྗོད་བཞིན་ཡོད་པ་བཞིན། རྒྱ་ནག་ཀོང་ཀྲོའུ་ནང་ཡོད་པའི་ཀྲུང་ཧྲན་སློབ་གྲྭ་ཆེན་མོའི་དཔལ་འབྱོར་སྡེ་ཚན་གྱི་དགེ་རྒན་ཆེན་མོ་ལིང་ཅང་གིས་ཀྱང་། གནད་དོན་དེའི་ཐོག་ནས་རྒྱ་ནག་གི་ཚན་རིག་འཕེལ་རྒྱས་ལག་རྩལ་མང་ཆེ་བ་གཞན་ལ་བརྟེན་དགོས་ཀྱི་ཡོད་པ་དེ་མཐོང་ཐུབ་ཀྱི་ཡོད་པ་དང་། ཚོང་དོན་ཁང་མང་པོས་ཚན་རིག་ལག་རྩལ་ཞིབ་འཇུག་བྱེད་རྒྱུ་དེ་གལ་འགངས་ཆེན་པོར་བརྩི་གི་མེད་པར་བརྟེན། རིགས་གཅིག་རྐང་འཛིན་པ་ཚོས་ཀྱང་ཚན་རིག་ཞིབ་འཇུག་བྱེད་ཡས་དེའི་འབྲས་བུ་དེ་ཙམ་ཐོན་གྱི་མེད་པ་དང་། དེར་བརྟེན་དེའི་ཐོག་ནས་ཁེ་ཕན་ཡང་མེད་པར་ངོས་འཛིན་བྱེད་ཀྱི་ཡོད་པ་ མ་ཟད། ཚན་རིག་ལག་རྩལ་ཞིབ་འཇུག་བྱེད་ཡས་དེར་ཉེན་ཚབས་ཡང་ཆེན་པོ་ཞིག་ཡོད་པར་ཡིད་ཆེས་ཀྱིས། ཚོང་དོན་ཁང་ཆེ་ཁག་ཚོས་རང་ཉིད་ཀྱི་ཚོང་དོན་དངོས་ཟོག་ཐད་དེང་དུས་ཀྱི་ཚན་རིག་ལག་རྩལ་ཞིབ་འཇུག་བྱ་རྒྱུའི་ཐོག་ལ་འབད་བརྩོན་དང་འགྲོ་གྲོན་གཏོང་འདོད་མེད་པར། གཞན་གྱི་ཚན་རིག་ལག་རྩལ་དང་ཚན་རིག་ཞིབ་འཇུག་བྱས་ནས་བཏོན་པའི་དངོས་ཟོག་ལྐོག་དང་ངོས་ནས་ཐོབ་ཐབས་བྱས་ཏེ་འདྲ་བཤུས་བྱེད་ཀྱི་ཡོད་པ་རེད་ཅེས་གསུངས་འདུག། རྒྱ་ནག་གི་ཀྲུང་ཤིན་ཚོང་དོན་ཁང་ལ་ཨ་རིས་དེང་དུས་ཚན་རིག་ལག་རྩལ་དང་འབྲེལ་བའི་དངོས་ཟོག་རིགས་འཚོང་རྒྱུ་བཀག་སྡོམ་ཐག་གཅོད་བྱས་པའི་རྗེས། རྒྱ་ནག་ནང་དང་ལྷག་པར་དུ་ཀྲུང་ཤིན་ཚོང་དོན་ཁང་གསར་འཛུགས་བྱ་སའི་ཧྲེན་ཀྲེན་ས་གནས་ནང་། རྒྱ་ནག་རང་ཉིད་ཀྱི་དེང་དུས་ཚན་རིག་དང་འབྲེལ་བའི་ལག་རྩལ་དང་། དམིགས་བསལ་མའི་ཀྲོ་ཆིབ་གློག་ཀླད་འཕྲུལ་ཆས་དང་ཁ་པར་སོགས་ནང་གི་གནས་ཚུལ་ཉར་ཚགས་བྱེད་མཁན་གྱི་དངོས་པོ་དེ་རིགས་རང་ཉིད་ཀྱི་ཚན་རིག་ཞིབ་འཇུག་གི་བཟོ་སྐྲུན་བྱ་རྒྱུའི་སྐོར་གླེང་སློང་ཤུགས་ཆེ་བྱུང་བཞིན་ཡོད་ཅིང་། ཡིན་ནའི་དབྱིན་ཇིའི་ནང་རྒྱལ་སྤྱིའི་ཚོང་དོན་ལས་རིགས་ནང་ལ་ཕྱག་ལས་གནང་མཁན་དང་། དུས་ཡུན་རིང་པོའི་རིང་རྒྱ་ནག་ཧྲེན་ཀྲེན་ནང་གི་ཚན་རིག་ལག་རྩལ་ཚོང་དོན་ཁང་ཁག་དང་འབྲེལ་ལམ་ཟབ་པོ་ཡོད་པ་ཌེ་ཝིད་ཡིས། ཧྲེན་ཀྲེན་ནང་གི་ཚོང་དོན་ཁང་ཚོས་དངོས་ཟོག་གསར་བཟོའི་ལས་དོན་ཐོག་དེ་ཙམ་གྱི་དགའ་འོས་པའི་རྣམ་པ་ཞིག་སྟོན་ཐུབ་རྒྱུ་ཁག་པོ་ཡིན་པའི་སྐོར་གསུངས་ན། 深圳政府方面就是对你创新这个比较落后的，真的有新项目的话，他确实给你钱。但是我看到亚马逊这些客户， ཧྲེན་ཀྲེན་སྲིད་གཞུང་གིས་ཁེ་ལས་ཚོང་དོན་ལེགས་བཅོས་བྱ་རྒྱུའི་ཐོག་རོགས་རམ་བྱེད་ཡག་པོ་ཡོད་ཅིང་། གལ་སྲིད་ཚོང་དོན་ཁང་ཁག་གིས་དངོས་ཟོག་གསར་པ་བཟོ་སྐྲུན་བྱ་རྒྱུའི་འཆར་གཞི་ཡག་པོ་ཡོད་ཚེ། སྲིད་གཞུང་གིས་མ་དངུལ་རོགས་རམ་བྱེད་ཀྱི་ཡོད་པ་དང་། ཡིན་ནའི་ཧྲེན་ཀྲེན་ནང་ཡོད་པའི་ཨེ་མ་ཛོན་ལྟ་བུའི་ཚོང་གཉེར་ཁང་ཆེ་ཁག་གིས། མང་ཚོགས་ལ་དགོས་མཁོ་ཡོད་པའི་དངོས་ཟོག་གསར་པ་རང་ཉིད་ཀྱིས་ཚན་རིག་ཞིབ་འཇུག་བྱས་ནས་བཟོ་སྐྲུན་བྱེད་ཡ་ཧ་ཅང་ཉུང་ཉུང་ཡིན་པ་དང་། རྩ་བའི་ཆ་ནས་ཕྱི་རྒྱལ་གྱི་དངོས་ཟོག་གསར་པ་རེ་ཐོན་ཚེ་དེར་དཔེ་བལྟས་ནས་འདྲ་པོ་ཞིག་བཟོ་གི་ཡོད་པ་རེད་ཅེས་གསུངས་འདུག། རྒྱ་ནག་ནང་ལ་ཉེ་བའི་ལོ་ངོ་བཅུ་ཕྲག་ནང་དཔལ་འབྱོར་འཕེལ་རྒྱས་ཤུགས་ཆེ་ཕྱིན་ཡོད་པར་མ་ལྟོས་པར། དེང་དུས་ཚན་རིག་ལག་རྩལ་ཐད་ད་རེས་རྒྱ་ནག་གི་ཀྲུང་ཤིན་ཚོང་དོན་ཁང་ལ་ཨ་རིས་ཚན་རིག་ལག་རྩལ་དངོས་ཟོག་ཕྱིར་ཚོང་བཀག་སྡོམ་བྱས་པའི་ཐོག་ནས། རྒྱ་ནག་མི་མང་ཚོའི་ནང་རྒྱ་ནག་གི་གློག་ཀླད་འཕྲུལ་ཆས་ནང་གི་ཀླད་པ་ལྟ་བུའི་དངོས་པོ་དེ་རིགས་ཀྱི་བཟོ་སྐྲུན་ལག་རྩལ་ཨ་རི་དང་བསྡུར་ན་ཧེ་བག་ཆེན་པོ་ཡོད་པ་ཞིག་མཐོང་ཐུབ་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། མཐའ་མཇུག་ཏུ་དེ་རིང་གི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་ཡིན། བོད་མདོ་སྨད་རྔ་བ་ཁུལ་ཁྱུང་མཆུ་མཐོང་སྨོན་སྡེ་བ་ནས་ཡིན་པའི་བོད་མི་དགྲ་འདུལ་ལགས་ལ་རྒྱ་ནག་གཞུང་གིས་གསང་བའི་ཐོག་ནས་ལོ་ངོ་13་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་གདའ། དབུས་བོད་མིའི་སྒྲིག་འཛུགས་ཤེས་རིག་བརྡ་ཆད་ཚན་པའི་དྲ་ཚིགས་དང་བརྡ་ཆད་དེབ་ཕྲེང་11་དབུ་འབྱེད་གནང་གདའ། རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པའི་མཛད་སྒོའི་ཐོག་རྒྱ་གར་གྱི་སྲིད་བློན་མཆོག་མཉམ་ཞུགས་གནང་བ་དང་། ནང་པའི་གནས་ཆེན་ཁག་ཡར་རྒྱས་གཏོང་ཆེད་ཧིན་སྒོར་ཐེར་འབུམ་3་ལྷག་གི་བཀའ་འཁྲོལ་གནང་རྒྱུའི་ཞལ་བཞེས་གནང་གདའ། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཕྲན་ཚེ་རིང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་རྒྱང་སྲིང་ཞུས་ཚར་ལེ་ཡིན། ལས་རིམ་བཀོད་སྒྲིག་པ་བོན་རྒྱལ་ལགས་དང་འཕྲིན་གཏོང་ལག་རྩལ་བ་ཀོ་རི་ལགས་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།